གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་དེ་སྤྱིའི་ལས་རིམ་195་པ་དེ་དངོས་སུ་ངོ་སྤྲོད་ཞུ་རྒྱུ་དང་། ཐོག་མར་ལས་རིམ་དེ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2149། བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་13་དང་། ཕྱི་ལོ་2022་ལོའི་ཕྱི་ཟླ་11་པའི་ཚེས་6་རེས་གཟའ་ཉི་མ་རེད། ཐེངས་འདིའི་སྤྱི་ཚོགས་དཔྱད་བརྗོད་ཀྱི་དམིགས་བསལ་ལེ་ཚན་ནང་། རྒྱ་ནག་གི་མགོ་སྐོར་འོག་ཚུད་པ་གཞི་ནས་ཤེས་པ་རེད་དམ་ཞེས་པའི་བརྗོད་གཞི་དང་འབྲེལ། ༸གོང་ས་མཆོག་གི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དང་། འདེམས་ཐོན་སྤེན་པ་ཚེ་རིང་གཉིས་ནས་རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པ་མཇུག་བསྒྲིལ་བའི་རྗེས། ཕྱི་ཟླ་11་པའི་ཚེས་འགོ་ནས་བཟུང་རྒྱ་ནག་གི་མགོ་སྐོར་འོག་ཚུད་པ་དང་འབྲེལ་བའི་གསུང་སྐད་གཅིག་རྗེས་གཉིས་མཐུད་དུ་ཤོར་བའི་སྐོར་དང་། ༸གོང་ས་མཆོག་གི་སྐུའི་གཅེན་པོ་དཔའ་བོ་སྟག་འཚེར་རིན་པོ་ཆེ་མཆོག་གིས་མ་འོངས་ལུང་བསྟན་མཛད་པ་མངོན་གྱུར་བྱུང་བའི་སྐོར་སོགས་ངོ་སྤྲོད་ཞུ་རྒྱུ་ཡིན་པས། གཤམ་ལ་རིམ་པས་གསན་གཟིགས་གནང་རོགས། ༸གོང་ས་མཆོག་གི་སྐུའི་གཅེན་པོ་དཔའ་བོ་སྟག་འཚེར་རིན་པོ་ཆེ་མཆོག་གིས་མ་འོངས་ལུང་བསྟན་མཛད་པའི་ཡིག་ཆའི་ནང་། ཕྱིས་སུ་རང་རེས་འཛམ་གླིང་མི་མང་ལ་ང་ཚོར་རྒྱ་མིའི་མགོ་སྐོར་ཐུབ་ཚོད་བཏང་བྱུང་ཞེས་ཡང་བསྐྱར་འགྲེལ་བཤད་གནང་དགོས་བྱུང་ཚེ། སུས་ཀྱང་ང་ཚོར་ཆ་འཇོག་བྱེད་ཀྱི་རེད་དམ་ཞེས་དྲི་བའི་ལམ་ནས་ལམ་སྟོན་མཛད་དེ། ཡིག་ཆ་དེ་ཕྱི་ལོ་1992་ལོར་བྲིས་པ་དང་། མི་ལོ་30་ཡི་རྗེས་ཏེ། ཉེ་ཆར་དབུ་མའི་ལམ་ཤི་བའམ་ནུས་མེད་དུ་གྱུར་པའི་གླེང་སློང་སྔ་ཕྱིར་བྱུང་བའི་ཟང་ཟིང་གི་དུས་ཚོད་ཐུང་ཐུང་དེའི་ནང་། ཕྱི་ལོ་2022་ལོའི་ཕྱི་ཟླ་11་པའི་ཚེས་3་ཉིན་འདེམས་ཐོན་སྤེན་པ་ཚེ་རིང་ངམ། ཡང་ན་དབུ་མའི་ལམ་གྱི་རྒྱལ་སའི་ཕྱོགས་ནས། ད་ལྟ་ང་ཚོ་ཐད་ཀར་རྒྱ་ནག་གཞུང་ལ་འབྲེལ་བ་དེ་འདྲ་གང་ཡང་མེད། རྒྱབ་ནས་འབྲེལ་བ་དེ་འདྲ་གཉིས་ཤིག་ཡོད་རེད། ཕར་ད་ལྟ་གང་ཡང་ལབ་ཀྱི་མེད། ཚུར་ག་རེ་ལབ་ཡ་ཚོ་ཉན་བསྡད་ཀྱི་ཡོད། དེ་མ་གཞི་གི་ག་རེ་ཟེར་དགོས་རེད། ད་back channels ལབ་དགོས་རེད་པ། ཨིན་ཇི་ནང་ལ་ཡིན་ན་back channels ཟེར་གཉིས་ཤིག་ཡོད་རེད། དེ་མ་ནང་དོན་ང་ཚོ་ཞེ་དྲག་ད་ལྟ་བཤད་ཀྱི་ཡོད་མ་རེད། དེ་ཚོ་ག་རེ་ཟེར་ན་གཞུང་འབྲེལ་མ་རེད། ང་གཅིག་འབྲེལ་བ་ཡོད། གཉིས་འབྲེལ་བ་ཡོད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ང་ཚོ་ཞེ་དྲག་ཡིད་ཆེས་བྱེད་ཀྱི་མེད། ད་མགོ་སྐོར་མང་པོ་ཐེབས་ཚར་བ་རེད་པ། རྒྱ་ནག་ནས་མགོ་སྐོར་མང་པོ་ཐེབས་ཚར་བ་རེད་ཅེས་ཡོངས་གྲགས་ཀྱི་སྐད་ངན་ཤོར་བ་གཞུང་འབྲེལ་བརྙན་ལམ་ནས་བསྟན་པ་མ་ཟད། དེའི་ཉིན་གཉིས་ཀྱི་རྗེས་ཕྱི་ལོ་2022་ལོའི་ཕྱི་ཟླ་11་པའི་ཚེས་5་ཉིན་སྐུའི་གཅེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ནས་ཀྱང་རྒྱ་ནག་གི་དཔོན་པོ་ཚོས་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་རེད་དེ། འགག་རྩར་ཐུག་ཡོང་དུས་རྒྱབ་བཤིག་རྒྱབ་ཀྱི་རེད་ཅེས་གསུང་སྐད་ཤོར་བ། བོད་མི་མང་མདོ་སྨད་སྤྱི་འཐུས་དོན་གྲུབ་བཀྲ་ཤིས་ནས་སྒེར་གྱི་ངོ་དེབ་ནང་ཡིག་ཐོག་ནས་ཡོངས་གྲགས་ཁྱབ་པར་གནང་ཡོད་པ་རེད། དབུ་མའི་ལམ་ཁྱབ་སྤེལ་གྱི་བཤད་ཡམས་ལྟ་བུ་ཐོག་མར་རྒྱ་ནག་ནས་དབོར་ཡོང་མཁན་དང་། དེ་ཡང་སྐབས་དེ་དུས་ཀྱི་རྒྱ་ནག་གི་འགོ་གཙོ་ཏེང་ཞའོ་ཕིང་གིས་བོད་རང་བཙན་མ་རྩོད་ན་གནད་དོན་ག་རེའི་ཐོག་ནས་ཀྱང་སྐད་ཆ་བཤད་ཆོག་ཅེས་པའི་ཁུངས་ལུང་སྟོན་རྒྱུ་མེད་པའི་སྐད་ཆ་དེ་གསུང་མཁན་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ནས་ད་ལན་གཞི་ནས་ཉམས་མྱོང་གི་ཐོག་ནས་རྒྱ་ནག་གི་དཔོན་པོ་ཚོ་ལ་ཡིད་ཆེས་བྱེད་མི་རུང་བའི་ལམ་སྟོན་གནང་བ་དང་། དེ་ལྟ་བུའི་དབུ་མའི་ལམ་ཟེར་བའི་ཁྱབ་སྤེལ་དང་རྒྱུན་འཛིན་བྱེད་པའི་བརྒྱུད་རིམ་ནང་། བོད་མི་མང་སྤྱི་འཐུས་ཚོགས་གཙོའི་ཞབས་བཀྱག་རག་མྱོང་བ་དང་། དབུ་མའི་ལམ་གྱི་རྒྱལ་སྲས་ཞེས་པའི་མིང་འཛིན་མཁན་འདེམས་ཐོན་སྤེན་པ་ཚེ་རིང་གཉིས་ནས་འུ་ཐུག་པའི་སྐད་ངན་གཅིག་ཤོར་གཉིས་ཤོར་བྱས་པ་འདིས། རྒྱལ་བའི་སྐུའི་གཅེན་པོ་དཔའ་བོ་སྟག་འཚེར་རིན་པོ་ཆེས་མི་ལོ་30་ཡི་ཡར་སྔོན་གྱི་མ་འོངས་ལུང་བསྟན་དེ་དེ་རིང་ཁ་སང་མངོན་གྱུར་རམ་ཏག་ཏག་ར་འཕྲོད་བྱུང་ཡོད་པ་དང་ཆབས་ཅིག་ལྷ་སྲས་རྒྱ་ལོ་དོན་གྲུབ་དང་དབུ་མའི་ལམ་གྱི་རྒྱལ་སྲས་སྤེན་པ་ཚེ་རིང་གཉིས་ཀྱི་གོང་ཞུས་སྐད་ཆ་དུམ་ཚན་གཉིས་དེ་ཁ་ཞེ་གཉིས་མེད་ཡིན་པའི་དབང་དུ་བཏང་ན། ཁོང་རྣམ་པ་གཉིས་ནས་དེ་སྔ་ཧོལ་རྒྱུག་གམ་གཡམ་རྒྱུག་གི་དབུ་མའི་ལམ་གྱི་སྲིད་བྱུས་ཟེར་བ་དེས་བོད་མི་མང་ལ་གྱོང་གུད་ཆེན་པོ་ཅིག་སྤྲད་ཡོད་པ། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་གོ་སྐབས་ཆེན་པོ་ཞིག་ཆུད་ཟོས་སུ་བཏང་ཡོད་པའི་བདེན་པའི་ཁུངས་སྐྱེལ་བྱས་པ་ཞིག་ལ་ངོས་འཛིན་བྱེད་ཆོག་གི་འདུག་ཅེས་བསམ་ཚུལ་གསུང་མཁན་མང་པོ་ཡོད་པ་རེད། གཞན་ཡང་། སྐུའི་གཅེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གིས་ཉེ་ཆར་གྱི་བཀའ་མོལ་ནང་། ང་ཚོའི་ལས་ཀ་བྱེད་མཁན་ནང་རྒྱ་ནག་དང་བོད་པའི་ལོ་རྒྱུས་ཡག་པོ་མ་ཤེས་པའི་སྐྱོན་ཆ་མང་པོ་ཡོང་གི་འདུག་ང་སྔོན་མ་ནས་དེའི་ཐོག་ལ་བསམ་ཚུལ་ཤུགས་ཆེན་པོ་ཡོད། རྒྱ་ནག་གི་ཆབ་སྲིད་དང་བོད་པའི་ལོ་རྒྱུས་ལ་སློབ་སྦྱོང་ཡག་པོ་བྱོས། ལས་སླ་པོ་ཁྱོན་ནས་ཡོད་མ་རེད་ཅེས་བོད་མི་མང་ལ་ཤ་ཚ་བའི་ལམ་སྟོན་ཕེབས་པ་དེས། འདེམས་ཐོན་སྤེན་པ་ཚེ་རིང་ནས་བོད་དེ་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་ཅེས་ཨ་རིའི་གསར་འགོད་པ་ལ་བཤད་པ་དེར། བོད་མི་མང་སེམས་ཕམ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་གླེང་སློང་ཤུགས་ཆེར་གནང་ནས་འདེམས་ཐོན་སྤེན་པ་ཚེ་རིང་འུ་ཐུག་དགོས་པ་ཞིག་བཟོས་པའི་གནས་ཚུལ་ཡོངས་གྲགས་ཡིན་པས། དེ་ལ་དམིགས་པ་ཞིག་རེད་ཅེས་ཚོད་དཔག་གནང་མཁན་ཡང་མང་པོ་འདུག ༸གོང་ས་མཆོག་གི་སྐུའི་གཅེན་པོ་དཔའ་བོ་སྟག་འཚེར་རིན་པོ་ཆེ་མཆོག་གི་གསུང་འཕྲིན་ནང་། ད་ཕན་ལོ་མང་རིང་རང་གཞུང་གི་མཐོ་རིམ་ནང་གི་དབང་འཛིན་ཤོག་ཁག་ཚོས་བོད་སྤྱི་པའི་རྩ་དོན་སྐོར་བོད་མི་སྤྱི་པར་བསམ་བསྡུར་ཙམ་ཡང་མི་གནང་བར། ཕམ་ཁུར་འགྲིག་རེས་ཐོག་ནས་རྒྱ་ནག་དང་ཕམ་མོལ་རིམ་པ་གནང་བ་མ་ཟད་ཅེས་བྲིས་ཡོད་པ་དང་། དེ་ཡང་གྲོས་མཐུན་རིམ་པའི་གནང་བ་དེ་ཚོ་ཕམ་ཁའི་གླེང་མོལ་ཡིན་པས་གྲོས་མཐུན་དང་ཡང་ན་གྲོས་མོལ་ཞེས་མ་གསུངས་པར་ཕམ་མོལ་ཞེས་ཚིག་ཐག་ཆོད་པའི་ཐོག་ནས་གསུངས་པའི་རྗེས། དོན་དངོས་ཐོག་ནས་དེ་དག་ཡོངས་རྫོགས་བོད་རང་བཙན་སླར་གསོ་བྱ་བར་མི་མཐུན་པའི་གནོད་ཚབས་ཆེན་པོ་བྱས་ཡོད་པ་རེད་ཅེས་ཁ་སྣོན་ཀྱང་མཛད་བཞག། ཡང་སྐུའི་གཅེན་པོ་དཔའ་བོ་སྟག་འཚེར་རིན་པོ་ཆེ་མཆོག་གི་གསུང་འཕྲིན་ཡིག་ཆ་འདིའི་ནང་། ད་ཆ་རང་ཅག་བོད་མི་རྣམས་འདི་ལྟ་བུའི་ངོ་ཚ་དགོས་པ་དང་བློ་ཕམ་ཅན་གྱི་གནས་སྟངས་སུ་ག་འདྲ་བྱས་ནས་སླེབས་པ་རེད་དམ་ཞེས་ཐུགས་ཕམ་གྱི་དྲི་བ་ཡང་གནང་འདུག། དྲི་བའི་དོན་དེ་ད་ལྟའི་ཆར་ཕྱི་གསལ་ནང་གསལ་ཆགས་ཡོད་པ་བོད་མི་ཀུན་གྱིས་མཁྱེན་གསལ་རེད། ཡང་ཁོང་གི་ཡིག་ཆ་དེའི་ནང་གསལ་པོར་ཞུས་ན། རང་ཅག་རྣམས་ལོ་མང་རིང་འཛམ་གླིང་གི་མདུན་དུ་དམངས་གཙོ་ལག་ལེན་བསྟར་གྱི་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། དངོས་དོན་དུ་གཞུང་འཛིན་སྐྱོང་གི་དབང་ཆ་གཙོ་བོ་ནི། བོད་མིའི་སྤྱི་ཚོགས་ནང་གི་ཁྱིམ་ཚང་ཆེན་པོ་གསུམ་དང་དེ་དག་སོ་སོས་གསོ་སྐྱོང་བྱེད་པའི་ཉེ་འཁོར་རྒྱུག་ཁྱི་ཚོའི་ལག་ཏུ་ཡོད་ཅིང་ཞེས་བྲིས་གནང་འདུག་པས། རྒྱུག་ཁྱི་དེའི་རིགས་དེ་ག་བར་འདུག། སུ་དང་སུ་རེད་ཅེས་གུས་པ་གསར་འགོད་པ་ཉག་རོང་བློ་དགའ་ནས་གསན་གཟིགས་གནང་མཁན་རྣམ་པ་ཚོར་འཕྲོས་དོན་དྲི་བ་ཡང་ཕུལ་འདོད་བྱུང་། འོན་ཀྱང་བར་ལམ་ནས་བོད་རང་བཙན་བློས་བཏང་པ་མ་རེད་ཟེར་ནས་ཨུ་ཚུགས་གནང་མཁན་མང་པོ་ཡོད་ཀྱང་། ཁོང་གི་ཡིག་ཆ་དེའི་ནང་རང་གཞུང་གིས་དུས་སྔ་ས་ཞིག་ནས་བོད་རང་བཙན་བློས་བཏང་སྟེ་རྒྱ་ནག་གི་མངའ་འོག་ཏུ་རང་སྐྱོང་དངོས་འབྲེལ་ཞེས་པ་ཞིག་གི་ཐོག་ཕམ་ཁུར་གྲོས་མཐུན་གནང་རྒྱུའི་ལྐོག་གྲོས་གནང་གི་ཡོད་ཅིང་། མི་ལོ་40་གོང་དུ་ཡང་རང་གཞུང་ནས་ད་ལྟའི་དགོངས་པ་བཞེས་སྟངས་དང་གཉིས་སུ་མ་ཡིན་པའི་ཐོག་ནས་ཆིངས་ཡིག་དོན་ཚན་17་ཞེས་པ་ཞིག་བོད་རྒྱ་གཉིས་བར་བཞག་ཡོད་པ་དེ་ནང་བཞིན། སླར་ཡང་རང་གཞུང་གི་མཐོ་རིམ་དབང་འཛིན་པ་ཚོས་བོད་སྤྱི་པའི་རྩ་དོན་ཐོག་ཕམ་ཁུར་གྲོས་མཐུན་འཇོག་འདོད་གནང་གི་ཡོད་པ་རེད་ཅེས་གསལ་འདུག། ཡང་ཡིག་ཆ་དེའི་ནང་དབང་འཛིན་པ་རང་ཤེད་ཅན་དེ་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཕྱི་ནང་བར་གསུམ་དང་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཇུས་ལམ་ནས་སྙན་སེང་ཞུས་ཏེ། དངོས་དོན་དུ་ལས་ངན་དེ་དག་སྐོར་ཁོ་རང་ཚོར་མི་མང་གི་ངོས་ནས་ཐད་ཀར་སྐྱོན་བརྗོད་མི་འབྱུང་བའི་ཆེད་དུ་རྒྱལ་བ་རིན་པོ་ཆེ་དང་དམིགས་བསལ་འབྲེལ་བའི་གནས་སྟངས་དང་ཁོང་གིས་དབུས་པའི་གཞུང་གི་ཆེས་མཐོའི་མི་སྣ་སོགས་ཡིན་པ་བཅས་ཀྱི་གནས་སྟངས་དང་གོ་སྐབས་བེད་སྤྱོད་ལོག་པར་བྱེད་ཀྱི་ཡོད་རེད་ཅེས་གསལ་པོ་བྲིས་འདུག་པས། ལུང་འདྲེན་སྔ་ཕྱིར་བྱས་པའི་དོན་གནད་དེ་གཉིས་ཀྱི་ཐོག་ནས་བོད་རྒྱ་ཕྱོགས་གཉིས་ནས་རྒྱལ་བ་རིན་པོ་ཆེ་བེད་སྤྱོད་ལོག་པ་བཏང་གི་ཡོད་པ་གསལ་པོ་མཚོན་ཐུབ། ཡིག་ཆ་དེ་ནི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ཨང་112་པའི་ནང་དབུ་མའི་ལམ་ཟེར་བ་དེས་གྲོས་མཐུན་དོན་ཚན་17་ལས་འཕྲོས་པ་དང་། གྲོས་མཐུན་དོན་ཚན་17་དེ་ཡང་གུང་ཁྲན་ཏང་གི་ཐུན་མོང་རྩ་འཛིན་ནམ། དབྱིན་སྐད་ནང་Common Program་ཞེས་པ། རྒྱ་སྐད་དུ་གུང་ཐུང་ཀང་ལིན་ཞེས་པ་ལས་འཕྲོས་པ། དེ་ཡང་གུང་ཁྲན་ཏང་གི་འགོ་གཙོ་མའོ་ཙེ་ཏུང་དང་དམར་ཕྱོགས་ཀྱི་ཆབ་སྲིད་ཚན་རིག་གི་ཇུས་འདོན་པ་མར་ཁེ་སི་ཡིས་མི་རིགས་ཆེན་པོའི་འོག་ཏུ་གྲངས་ཉུང་མི་རིགས་བཙན་འཛུལ་བྱེད་ཐབས་ཞི་བའི་ཐབས་ཇུས་ངན་པ་ཞིག་རེད་ཅེས་ངོ་སྤྲོད་བྱས་ནས་དབུ་མའི་ལམ་ཞེས་པ་རྒྱལ་བ་རིན་པོ་ཆེའི་དགོངས་པ་མིན་པ་དེ་འགྲེལ་བརྗོད་ཁ་གསལ་ཞུས་ཡོད་པ་དེའི་རྒྱབ་གཉེར་དཔང་རྟགས་ཤིག་ཀྱང་ངོས་འཛིན་གནང་ཆོག་གི་རེད། གནད་དོན་དེ་དག་དང་ཐད་ཀར་འབྲེལ་བ་ཆགས་པ་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ཨང་166་པ་བོད་ཀྱི་ལོ་རྒྱུས་སྨྲ་བ་ཤཱཀ་པ་དབང་ཕྱུག་བདེ་ལྡན་མཆོག་སྐུ་ངོ་མས་བོད་རང་བཙན་གྱི་གཞེན་སྐུལ་ཡིག་ཆ་ཞེས་པ་དེ་ཡང་རྒྱལ་བའི་སྐུའི་གཅེན་པོ་དཔའ་བོ་སྟག་འཚེར་རིན་པོ་ཆེ་མཆོག་གི་གསུང་འཕྲིན་ཡིག་ཆ་འདི་དང་འདྲ་བོ་ཡོད་པ་རེད། མཚམས་འདི་ནས་སྐུའི་གཅེན་པོ་དཔའ་བོ་སྟག་འཚེར་རིན་པོ་ཆེ་མཆོག་གི་གསུང་འཕྲིན་ཡིག་ཆ་ངོ་མ་དེ་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་གི་སྐུ་ཚེའི་ལོ་རྒྱུས་དེབ་ཕྲེང་ནང་ཡོད་པ། མི་སི་ཊར་རབ་དགའ་མཆོག་ནས་བོད་ཀྱི་སྤྱི་ཚོགས་དྲ་ལམ་ཞེས་པར་སྒྲོག་སྦྱང་གནང་བ་འདི་བརྒྱུད་པར་ངོ་སྤྲོད་ཞུ་རྒྱུ་ཡིན་པས་གཤམ་ལ་རིམ་པས་གསན་གཟིགས་གནང་རོགས། བོད་ཀྱི་སྤྱི་ཚོགས་དྲ་ཚོགས་ཆེན་པོ་དེའི་ནང་དུ་ཞུགས་པའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་གཞོན། ད་ག་ནང་བཞིན་གྱི་རྒན་ཨ་ཚོགས་ཀླུ་མཁར་བྱམས་ལགས། ད་ག་ནང་བཞིན་གྱི་ཨ་ནི་དྲ་གྲོགས་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་རྒན་གངས་སེང་ལགས་ཀྱི་བཀའ་མོལ་དེ་བར་དུ་ཉན་ཚར་ཡིན། ད་དེ་ནས་མར་ད་ལྟ་ཉན་རྒྱུ་ཡིན། ད་རྒན་གངས་སེང་ལགས་བཀའ་མོལ་འདི་ང་གད་མོ་ཞེ་པོ་ཅིག་རིལ་བཅུག་སོང་ཡ། ཇོ་བོ་རིན་པོ། ག་རེ་གསུངས་འདུག་ཟེར་ན། ཁྱེད་རང་གིས་ངའི་སྐད་ཆ་འདི་མ་ཉན་རང་ཉན་རེད་ཟེར་བྱུང་བ། སྤྲོ་ལངས་མཁན་ལངས་མཁན་ངའི་སྐད་ཆ་འདི་ཉན་དགོས་ཐུག་གི་ཡོད་རེད། ཉན་གི་མེད་ཟེར་ག་བྱེད་དགོས་རེད། འདི་ཉན་གི་ཡོད་རེད་ཟེར་བྱུང་བ། ང་འདི་གད་མོ་ཞེ་པོ་ཤོར་སོང་། དངོས་གནས་གཅིག་གིས་ག་རེ་ཟེར་བ་རེད། སེམས་ལ་ངལ་གསོ་འདྲ་བོ་ཅིག་ཐེབས་བཅུག་སོང་ད་བཀའ་མོལ་དེ་གིས། ཨོ་ལགས་སོ། ད་དེ་རིང་ངས་འདིར་སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེ་ནས་ཨ་ནི་བོད་གཞུང་ལ་ཡ་བོད་རང་བཙན་སླར་གསོའི་སྐྱོ་གནས་ཟེར་ཡ་ཅིག་གི་ཐོག་ནས་སྙན་ཞུ་ཕུལ་བ་ཅིག་རྣམ་པ་ཚོ་ལ་ཡ་སྒྲོག་སྦྱང་ཞུ་གི་ཡིན། རང་གཞུང་ནས་མ་འོངས་བོད་ཀྱི་རང་བཙན་སྒྲུབ་ཕྱོགས་སྐོར་གྱི་སྲིད་བྱུས་བསྐྱང་ཕྱོགས་ཐད། ད་དུང་ཟོག་རྫུན་གྱི་ཚུལ་འཆོས་གནང་བཞིན་པར་དམིགས་བསལ་དགོས་པ་རྒྱུ་མཚན་མི་མཐོང་ཞིང་། ད་ཕན་ལོ་མང་རིང་རང་གཞུང་གི་མཐོ་རིམ་ནང་གི་དབང་འཛིན་ཤོག་ཁག་ཚོས་བོད་སྤྱི་པའི་རྩ་དོན་སྐོར་བོད་མི་སྤྱི་པར་བསམ་དོར་ཙམ་ཡང་མི་གནང་བར། ཕམ་ཁུར་སྒྲིག་རེའི་ཐོག་ནས་རྒྱ་ནག་དང་ ཕར་མོལ་རིམ་པ་གནང་བ་མ་ཟད། ཕྱག་ལས་ཀྱང་སྣ་ཚོགས་ཤིག་གནང་དང་གནང་བཞིན་ཡོད་ཀྱང་། དངོས་དོན་དུ་དེ་དག་ཡོངས་རྫོགས་ནས་བོད་རང་བཙན་སླར་གསོར་མི་མཐུན་པའི་གནོད་ཚབས་ཆེན་པོ་བྱས་ཡོད་པ་ནི་ཚང་མས་ཤེས་གསལ་ཡིན་པ་དང་། འོན་ཀྱང་དབང་འཛིན་པ་དེ་ཚོས་རང་རེའི་བོད་མི་ཚོར་སེམས་གསོ་ལྟ་བུ་གནོད་ཚབས་གང་ཡང་མེད་ལུགས་ཀྱི་འགྲེལ་བཤད་སྣ་ཚོགས་ཤིག་གནང་གི་ཡོད་ཅིང་། མ་ཟད་དབང་འཛིན་པ་དེ་ཚོས་བོད་མི་མང་ཚོར་རེ་བ་དང་དགའ་པོ་བཟོ་ཆེད། བོད་རང་བཙན་འཐབ་རྩོད་ཆེད་བོད་མི་ཚང་མས་གདུང་སེམས་མཉམ་སྐྱེད་ཀྱིས་འབད་བརྩོན་བྱེད་དགོས་པའི་སྐུལ་སློང་བྱེད་ཀྱི་ཡོད་ཀྱང་། དོན་དངོས་དུ་དེ་དག་ཡོངས་རྫོགས་ནི་མགོ་སྐོར་གཏོང་རྒྱུའི་འཁྲབ་སྟོན་ཞིག་ཡིན་པ་དང་། ཕྱོགས་མཚུངས་རང་རེའི་བོད་མི་མང་མང་ཆེ་བས་ཀྱང་འདིའི་སྐོར་གནས་ཚུལ་གསལ་པོ་ཤེས་བཞིན་དུ། དེར་བློ་འཚབ་དང་དོ་སྣང་། ཡིད་ཆེས་སོགས་བྱེད་འདོད་བྱེད་ཀྱི་ཡོད་པ་མ་རེད། མདོ་དོན་ཞུས་ན། རང་གཞུང་གིས་དུས་སྔ་ས་ཞིག་ནས་བོད་རང་བཙན་བློས་བཏང་སྟེ། རྒྱ་ནག་གི་མངའ་འོག་ཏུ་རང་སྐྱོང་དངོས་འབྲེལ་ཞེས་པ་ཞིག་ཐོག་ཕམ་ཁུར་གྲོས་མཐུན་གནང་རྒྱུའི་ལྐོག་གྲོས་གནང་གི་ཡོད་ཅིང་། མི་ལོ་40་གོང་དུའང་རང་གཞུང་ནས་ད་ལྟའི་དགོངས་པ་བཞེས་སྟངས་དང་གཉིས་སུ་མ་ཡིན་པའི་ཐོག་ནས་ཆིངས་ཡིག་དོན་ཚན་17་ཞེས་པ་ཞིག་བོད་རྒྱ་གཉིས་བར་བཞག་ཡོད་པ་དེ་ནང་བཞིན་ཞིག་སླར་ཡང་རང་གཞུང་གི་མཐོ་རིམ་དབང་འཛིན་པ་ཚོས་བོད་སྤྱི་པའི་རྩ་དོན་ཐོག་ཕམ་ཁུར་གྲོས་མཐུན་འཇོག་འདོད་གནང་གི་ཡོད་པ་རེད། འོན་ཀྱང་རང་གཞུང་ནས་ད་ལན་གྱི་གནང་སྟངས་འདི་ནི་ཐོག་མ་ཉིད་ནས་སྦོ་ལུག་རྒྱུ་ཡིན་པ་ཞིག་མཁྱེན་བཞིན་དུ། ད་དུང་རང་གཞན་ཚང་མ་མཉམ་འདྲེས་ཀྱིས་མིག་ལྡན་གཡང་མཆོང་ལྟ་བུའི་གནས་སྟངས་འདི་འདྲ་གནང་གི་ཡོད་པ་འདི་ཕྱིས་སུ་རང་རེའི་འཛམ་གླིང་མི་མང་སར་ང་ཚོར་རྒྱ་མིས་མགོ་སྐོར་ཐུབ་ཚོད་བཏང་བྱུང་ཞེས་ཡང་བསྐྱར་འགྲེལ་བཤད་གནང་དགོས་བྱུང་ཚེ། སུས་ཀྱང་ང་ཚོར་ཆ་འཇོག་བྱེད་ཀྱི་རེད་དམ། དེ་ཡང་རང་གཞུང་གི་ཟོག་རྫུས་ཅན་གྱི་གཞུང་སྲིད་འདིའི་ནང་། ཆེས་བློ་ཕམ་ཆེ་བ་ཞིག་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཉམ་ཆུང་བོད་རང་བཙན་མ་གཏོགས་བསམ་རྒྱུ་མེད་མཁན་ཚོར་མགོ་སྐོར་གཏོང་གི་ཡོད་པ་འདི་ཡིན་ཞིང་། འདི་ལྟར་ཡོང་རྐྱེན་གཙོ་བོ་ནི་སྐྱབས་བཅོལ་གཞུང་གི་གནད་ཡོད་ནང་གི་ནང་སའི་དབང་འཛིན་པ་རེ་ཟུང་གི་ཁེངས་དྲེགས་ཀྱི་ངང་ཚུལ་ལས་ཡོང་གི་ཡོད་ཅིང་། དབང་འཛིན་པ་དེ་ཚོས་བོད་གཞུང་གི་གནད་ཡོད་ས་མིག་ཐོག་ནས་བོད་ཀྱི་གནད་དོན་སྐོར་ལ་ཁོང་པ་ཚོ་ལས་དབུ་ཚོས་པ་དང་མཁས་མཛངས་ཆེ་བ་མེད་ཁུལ་བགྱིས་ཏེ། རྫིག་ཉམས་དང་སྤོབས་པ་ལྡན་པའི་ངང་ནས་བོད་མི་མང་གི་དངོས་ཡོད་བསམ་ཚུལ་ལ་རྩིས་མེད་གནང་བ་མ་ཟད། ད་དུང་ཟུར་ཟ་ཁྲེལ་དགོད་ཀྱང་གནང་གི་ཡོད་པ་རེད། དེ་ཡང་བོད་མི་མང་གི་ཁྲོད་དུ་བོད་རང་བཙན་ཆེད་ཚང་མས་གདུང་སེམས་མཉམ་སྐྱེད་དང་ཤུགས་སྣོན་བརྒྱབ་པའི་སྐུལ་སློང་གནང་གི་ཡོད་པ་རེད། དེ་ཡི་ནང་དོན། བོད་མི་མང་གི་དངོས་ཡོད་བསམ་དོན་བོད་རང་བཙན་མ་གཏོགས་བསམ་རྒྱུ་མེད་པ་དེ་རྒྱ་ནག་གཞུང་གི་མདུན་དུ་ལག་ཆ་ལྟ་བུར་ཁ་གི་རྩེ་ལ་བསྣམས་ཏེ་བོད་འདི་རྒྱ་ནག་གི་མངའ་འོག་ཏུ་ཕམ་ཁ་ཁུར་ནས་གྲོས་མཐུན་བྱུང་ཐབས་སུ་ལྐོག་གྲོས་གནང་གི་ཡོད་པ་རེད། ཁོང་ཚོའི་ཐབས་ཇུས་གཙོ་བོ་ནི་བོད་མི་མང་དང་བོད་དོན་ཐོག་རྒྱབ་སྐྱོར་དངོས་འབྲེལ་བྱེད་མཁན་ཚོའི་བསམ་བློའི་ནུས་ཤུགས་དེ་བེད་སྤྱོད་བྱས་ནས་རྒྱ་ནག་གཞུང་གི་ཐོག་ཤུགས་སྣོན་ཐེབས་ཐབས་ཤིག་ལ་འབད་ཀྱི་ཡོད་པ་མ་ཟད། རྒྱ་ནག་གི་ཆབ་སྲིད་ཐོག་ནུས་ཤུགས་ཡོད་མཁན་གྱི་ཕྱི་རྒྱལ་རྒྱལ་སྲིད་ལས་དོན་ལ་མཁས་པའི་མི་སྣ་དང་ཆབ་སྲིད་མཁན་ཚོར་སྐུལ་སློང་ཐབས་ཤེས་ཐོག་ནས་བོད་པའི་དཀའ་རྙོག་འདི་སེལ་ཐབས་བཟང་ཤོས་ནི་རྒྱ་ནག་གཞུང་ནས་བོད་ལ་རང་སྐྱོང་དངོས་འབྲེལ་ཞིག་འབྱུང་ཐབས་ཆེད་བོད་མི་ཡི་དབུ་ཁྲིད་ཚོར་རྒྱ་ནག་གཞུང་ནས་ཞི་མོལ་གྲོས་མཐུན་བྱུང་ཐབས་དེ་རེད་ཅེས་ཁོ་པ་ཚོས་རྒྱ་ནག་གཞུང་གི་འབྲེལ་ལས་པར་བརྒྱུད་སྐུལ་དང་ཤུགས་སྣོན་ཐེབས་ཐབས་གནང་གི་ཡོད་པ་རེད། བོད་གཞུང་གི་དབུ་ཁྲིད་ཚོས་ཉེ་སྔོན་ཐའེ་ཝན་གྱི་དངུལ་རྙོག་སྐོར་བོད་མི་མང་ཚོར་མགོ་སྐོར་བཏང་ནས་རྙོག་དྲ་ཟོམ་འཇོག་གནང་བ་འདིས། དབུ་ཁྲིད་པ་ཚོར་གཞུང་སེམས་རྣམ་དག་མེད་པའི་རྐྱེན་ཡིན་པ་མ་ཟད། ད་འདི་ཐའེ་ཝན་སྐོར་འདི་སྐབས་དེ་དུས་ད་ལྟ་རྒྱ་རི་པད་མ་རྒྱལ་པོས་ཀྱིས་ཨ་ནི་ཐའེ་ཝན་བོད་སོག་ལས་ཁུངས་ནས་དངུལ་སོག་ད་ལྟ་དངུལ་ལྐོག་ཟ་ལེན་པ་དང་དེ་ཚོའི་གི་ཐོག་ནས་རྙོག་དྲ་ཆེན་པོ་ཞིག་ལངས་རེད་བ། དེའི་སྐོར་གསུང་གི་ཡོད་པ་རེད་ཁོང་གིས། གཞུང་སེམས་རྣམ་དག་མེད་པའི་རྐྱེན་ཡིན་པ་མ་ཟད། རང་ཉིད་ཀྱི་བྱས་ཉེས་སོགས་ལ་གནོང་དང་འགྱོད་སེམས་ཉིད་ནས་མེད་པར། ད་དུང་བོད་མི་ཡི་ཐོབ་ཐང་ཅན་གྱི་རང་བཙན་འདི་ཡང་རྒྱ་ནག་གི་མངའ་འོག་ཏུ་ནང་འགྲིག་ཐབས་ཤེས་བྱེད་ཀྱི་ཡོད་པ་མ་ཟད། གཞུང་གི་ལས་བྱེད་པ་ཚོས་ཐའེ་ཝན་ནས་དངུལ་ལེན་པའི་ལས་ངན། བོད་མི་མང་དཀྱུས་མ་ཚོས་རང་གཞུང་ལ་བློ་ཕམ་དང་ཁོང་ཁྲོ་བྱེད་དགོས་པའི་རྒྱུ་མཚན་གནད་འགག་ལའང་ཚོར་སྣང་ཙམ་ཡང་མི་གནང་པའི་གནས་ཚུལ་ཐབས་སྡུག་འདི་ནི་རྒྱ་ནག་གཞུང་གི་ཕོགས་ཟན་ལས་བྱེད་པ་དང་ཁྱད་པར་གང་ཡོད་དམ། ཐེ་ཝན་ཕོགས་ཟ་མཁན་འདི་ཚོ་དང་ཟེར་གྱི་ཡོད་རེད་བ། གང་ལྟར་ལས་ཀ་འདི་གཉིས་ཀའི་ཡོང་སྟངས་ནི་རང་གཞུང་གི་གནད་ཡོད་ནང་གི་མཐོ་རིམ་དབང་འཛིན་པ་ཚོས་རང་ཤེད་ཁོ་ནའི་དབང་གིས། བོད་མི་མང་ཉམ་ཆུང་ཚོའི་བསམ་འདུན་ལ་བསྟུན་ཤེས་ཉིད་ནས་མེད་པར་གནང་བའི་ལས་ངན་གྱི་དཔེ་མཚོན་འཁྲུལ་མེད་ཅིག་རེད། ད་ཆ་རང་ཅག་བོད་མི་རྣམས་འདི་ལྟ་བུའི་ངོ་ཚ་དགོས་པ་དང་བློ་ཕམ་ཅན་གྱི་གནས་སྟངས་སུ་གང་འདྲ་བྱས་ནས་སླེབས་པ་རེད་དམ། གསལ་པོར་ཞུས་ན། རང་ཅག་རྣམས་ལོ་མང་རིང་འཛམ་གླིང་གི་མདུན་དུ་དམངས་གཙོ་ལག་ལེན་བསྟར་གྱི་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། དོན་དངོས་དུ་གཞུང་སྲིད་འཛིན་སྐྱོང་གི་དབང་ཆ་གཙོ་བོ་ནི་བོད་མི་ཡི་སྤྱི་ཚོགས་ནང་གི་ཁྱིམ་ཚང་གསུམ་དང་། དེ་དག་སོ་སོས་གསོ་སྐྱོང་བྱས་པའི་ཉེ་འཁོར་རྒྱུག་ཁྱི་ཚོའི་ལག་ཏུ་ཡོད་ཅིང་། ད་འདིའི་ནང་གི་ཁྱིམ་ཚང་གསུམ་ཟེར་དེ་ཡབ་གཞིས་ཚང་དང་ཨ་ནི་བཀྲས་མཐོང་རྒྱ་རི་དེ་གསུམ་དེ་ལ་ཟེར་གྱི་ཡོད་རེད། རྒྱུག་ཁྱི་ཚོའི་ལག་ཏུ་ཡོད་ཅིང་། ཕྲན་རང་ཡང་ཁྱིམ་ཚང་གསུམ་ནང་ནས་གཅིག་གི་ནང་མི་ཡིན་པ་ཡང་སྦས་གསང་བྱེད་དགོས་དོན་མི་འདུག་ལ། རང་རེའི་དངོས་ཡོད་གནས་སྟངས་འདི་ལྟར་ཡིན་པ་དེ་བས་ཀྱང་སྦས་སྐུང་ཞུ་དགོས་དོན་མི་འདུག་དབང་འཛིན་པ་དེ་ཚོས་བོད་མི་མང་གི་བསམ་འདུན་དང་མི་མཐུན་པའི་གཞུང་སྲིད་བསྐྱངས་ཤིང་། གཞུང་གི་དབང་ཆ་དངོས་གཞི་དེ་ཁོ་པ་ཚོའི་ལག་ཏུ་ཡོད་པ་མ་ཟད། བོད་རང་བཙན་ཞེས་པ་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་ཡིན་པའི་སྐོར་རྒྱུ་མཚན་མང་དག་ཞིག་དབང་འཛིན་པ་རང་ཤེད་ཅན་དེ་ཚོས་༸གོང་ས་ཏཱ་ལའི་བླ་མའི་མཆོག་ལ་ཕྱི་ནང་བར་གསུམ་དང་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཇུས་ལམ་ནས་སྙན་སེང་ཞུས་ཏེ། དངོས་དོན་དུ་ལས་ངན་འདི་དག་སྐོར་ཁོ་རང་ཚོར་མི་མང་གི་ངོས་ནས་ཐད་ཀར་སྐྱོན་བརྗོད་མི་འབྱུང་བའི་ཆེད་དུ། རྒྱལ་བ་རིན་པོ་ཆེ་དང་དམིགས་བསལ་འབྲེལ་བའི་གནས་སྟངས་དང་། ཁོང་གིས་དབུས་པའི་གཞུང་གི་ཆེས་མཐོའི་མི་སྣ་སོགས་ཡིན་པ་བཅས་ཀྱི་གནས་སྟངས་དང་གོ་སྐབས་བེད་སྤྱོད་ལོག་པར་བྱེད་ཀྱི་ཡོད་པ་རེད། ད་ཁོ་ཚོ་གིས་ད་ལྟ་དུས་རྒྱུན་ང་ཚོ་ལ་དེ་འབྱོར་བ་༸གོང་ས་མཆོག་ལ་ཡང་སྙན་སེང་ལོག་པ་རྐྱང་རྐྱང་ཞུས་རྗེས། ཨ་ནི་དབུ་མའི་ལམ་འདི་ལ་གྲུབ་འབྲས་མེད་པ་ཡིན་ནའི་གྲུབ་འབྲས་ཡོད་རེད་མདོག་མདོག་རྐྱང་རྐྱང་བཤད་རྗེས། ད་༸གོང་ས་མཆོག་ང་ཚོ་འཇིག་རྟེན་མི་གཅིག་ཡིན་པ་ཡིན་དུས། ཨ་ནི་ད་དངོས་གནས་དབུ་མའི་ལམ་ལ་ཡང་ནུས་པ་ཐོན་གྱི་ཡོད་ས་རེད་དྲན། དེ་འདྲའི་དགོངས་ཀྱི་ཡོད་རེད་བ། འོ་དེ་གསུང་གི་ཡོད་པ་རེད། དེ་ཡང་ནམ་རྒྱུན་རང་རེའི་སྤྱི་ཚོགས་ནང་དམངས་གཙོའི་ལམ་སྲོལ་ལྟར། གཞུང་སྲིད་སྐྱོང་མཁན་ཚོར་དགེ་སྐྱོན་ཡོ་བསྲང་གི་ཚུལ་ཤུགས་ཆེ་སྤེལ་མཁན་གྱི་སྒྲིག་འཛུགས་དང་སྒེར་པ་ཁ་ཤས་ཡོད་པ་རྣམས་ནི། ད་ཆ་གཞུང་གི་དབང་འཛིན་པ་ཚོ་དང་ཁེ་ཕན་འབྲེལ་བའི་ངང་ཚུལ་ལས་རེ་ཞིག་འཇམ་ཐིང་ངེར་མི་མངོན་པར་གྱུར་ཞིང་། དེ་མིན། གཞན་དག་བསམ་ཡོད་མང་ཆེ་བ་ནི་གཞུང་ལ་གལ་སྲིད་སྐྱོན་བརྗོད་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་ཁོང་གིས་དབུས་པའི་གཞུང་ཞབས་དབང་འཛིན་པ་ཚོར་ཕོག་ཐུག་དང་རྒྱབ་འགལ་བྱེད་མཁན་ཡིན་པར་ངོས་འཛིན་བྱུང་བའི་དོགས་པ་དང་འཇིགས་སྣང་བྱས་ནས་སྡོད་ཀྱི་ཡོད་པ་རེད། ད་འདི་ད་ལྟ་ང་ཚོ་རང་བཙན་རྩོད་མཁན་ཚོ་ལ་ཡང་གནོན་ཤུགས་ག་འདྲས་ཡོང་གི་ཡོད་མེད་སྐོར་དེ་ལ་ཁོང་གིས་གསུང་གི་འདུག་བ། དེར་བརྟེན་སྤྱི་བཏང་རང་རེའི་ནང་ཁུལ་རང་བཙན་ཞེས་སྟོང་གཏམ་འདྲ་ཤོད་པ་ལས། དངོས་སུ་རང་གཞུང་གི་ལས་བྱེད་ནང་ཁུལ། བོད་སྤྱི་པའི་རྩ་དོན་དང་འབྲེལ་བའི་ཕྱག་ལས་གནང་ཕྱོགས་དང་དགོངས་པ་བཞེས་ཕྱོགས་དང་། གཞུང་སྲིད་འཛིན་ཕྱོགས་སོགས་ཀྱི་སྐོར་ལ་ནང་ཁུལ་བསམ་བསྡུར་སྦྱང་བཤད་ལྷུག་གྲོས་བྱེད་འདོད་ཡོད་ཀྱང་། བྱེད་འདོད་ཀྱང་། བྱེད་འདོད་ཡོད་ཀྱང་བྱས་ཡོད་པ་མ་རེད་ལ། དེ་འདྲ་བྱེད་ས་ཡང་ཡོད་པ་མ་རེད། སྤྱིར་བཏང་གི་རང་བཙན་ཐོག་ཤུགས་སྣོན་དགོས་པའི་སྟོང་གཏམ་འདིའི་རིགས་ནི། རྒྱ་ནག་གཞུང་དང་གྲོས་མཐུན་བྱུང་ཐབས་སུ་རང་གཞུང་གི་དབང་འཛིན་པ་དེ་ཚོས་ཞལ་རྩེར་ལག་ཆ་ལྟ་བུར་བེད་སྤྱོད་གནང་ཐབས་ཀྱི་དགེ་མཚན་ལ་དམིགས་ནས། བོད་མིའི་ནང་ཁུལ་དུ་དེ་ལྟར་སྐུལ་སློང་ཡོང་གི་ཡོད་པ་ཞིག་རེད། འོན་ཀྱང་གྲོས་གཞི་དེ་ཚོའི་ནང་རང་བཙན་སྐོར་གང་ཡང་གསལ་གྱི་ཡོད་པ་མ་རེད། ཉེ་ཆར་རང་གཞུང་གི་བཀའ་བློན་སྐུ་བགྲེས་རྒྱ་ལོ་དོན་གྲུབ་མཆོག་ཨ་རི་དང་ཁེ་ན་ཌ་བཅས་སུ་གཞུང་འབྲེལ་གཟིགས་སྐོར་ཕེབས་སྐབས། ས་ཁུལ་གནས་སྡོད་བོད་མི་ཚོ་དང་བོད་གྲོགས་ཕྱི་རྒྱལ་བ་མང་ཚོགས་སར་རང་རེའི་རྒྱ་ནག་གཞུང་ངོས་འཛིན་དགོས་གལ་ཏེང་ཞའོ་ཕིང་ལ་བསྟོད་བསྔགས་གནང་ཞིང་། བོད་རང་བཙན་སྐོར་རེ་སེམས་མ་བྱས་ན་ལེགས་ཚུལ་དང་། བོད་ཕྲུག་རྒྱ་ནག་ཏུ་སློབ་སྦྱོང་བྱེད་དུ་བཏང་ན་དགེ་མཚན་ཡོད་ལུགས་སོགས། རྒྱ་དམར་གྱི་འདོད་གཏམ་མང་དག་ཞིག་གསུངས་འདུག་པ་འདི་དག་ནས་ཕན་སེམས་གནོད་སྐྱོན་གྱི་ཅ་ཅོ་མང་ཙམ་བཟོས་ཤིང་། དེ་དང་ཕྱོགས་མཚུངས་ནས་ཕྲན་ནས་ཀྲོག་ཡོར་བཅའ་བཞུགས་རང་གཞུང་སྐུ་ཚབ་དོན་ཁང་འདིས་དེ་སྔ་དོན་ཟུར་པད་མ་རྒྱལ་པོས་ཐའེ་ཝན་ནས་དངུལ་བླངས་པ་དང་། ལས་ཁུངས་འདིས་ཐའེ་ཝན་ལ་དགའ་ཞེན་ཅན་གྱི་གཡས་ཕྱོགས་པའི་མི་སྣ་རྣམས་དང་འབྲེལ་བ་བཟོས་པའི་ལས་ངན་ཐབས་སྐྱོ་འདི་དག་གཙང་མ་ཞིག་བཟོ་ཐུབ་ན་ཅི་མ་རུང་སྙམ་ནས་འབད་བརྩོན་བྱེད་བཞིན་པའི་སྐབས་འདིར། རང་གཞུང་གི་གནད་ཡོད་ནང་གི་ནང་སའི་དབང་འཛིན་པ་དེ་ཚོས་དོན་ཟུར་པད་མ་རྒྱལ་པོའི་བྱས་ཉེས་ལས་ངན་འདི་དག་ནི་རང་རེའི་རྩ་དོན་ལས་འགལ་བར་སྐྱོན་གང་ཡང་མ་གཟིགས་པ་མ་ཟད། ད་ད་ལྟ་འདིའི་སྐོར་འདི་ད་ལྟ་རྒྱ་ལོ་དོན་གྲུབ་ཀྱིས་ང་ཚོ་སྔས་མ་ཕར་སྤྲོད་ཚུར་ལེན་ཟེར་ཡ་གི་སྐད་ཆ་དང་ད་འདི་འདྲའི་མང་པོ་ཅིག་ཡོད་རེད་བ། དེ་ནི་གཅིག་གིས་རྒྱ་ནག་ལ་དགའ་བའི་སྐད་ཆ་རྐྱང་རྐྱང་། སྐབས་དེ་དུས་ད་91 92སྐབས་དེ་བ་ལ་རེད། ཁོ་རང་ད་ལྟ་ད་བཀའ་བློན་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་ ཨ་རི་དང་ཁེ་ན་ཌ་འདི་བ་ལ་ཕེབས་པའི་སྐབས་ལ་ཨ་ནི་ང་ཚོ་གིས་ཨ་ནི་རྒྱ་ནག་གཞུང་ངོས་འཛིན་བྱས་པ་རེད་ཟེར་ཡ་འདྲ་བོ། ཏེང་ཞའོ་ཕིང་ལ་བསྟོད་བསྔགས་བྱས་པ་རེད། ཨ་ནི་བོད་རང་བཙན་སྐོར་མ་བཤད་ན་ཡག་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་མང་པོ་ཅིག་ཁོ་རང་གིས་བཤད་དེ་དེ་དུས་བཤད་བསྡད་ཡོད་ས་རེད་བ། འོ་ད་འདི་སྐོར་གསུང་གི་ཡོད་རེད། ད་ལྟ་སྟག་འཚེར་རིན་པོ་ཆེ་གིས། བོད་མི་མང་གི་རྩ་དོན་དང་རེ་འདུན་དེར་གནོད་ཚབས་ཇེ་ཆེ་ཧ་གོ་མིན་གྱི་ཚུལ་སྤྱོད་གནང་སྟེ་ཟོམ་འཇོག་གནང་ཞིང་། ད་དུང་དོན་ཟུར་པད་མ་རྒྱལ་པོ་རང་འཇགས་དབང་ཆ་བསྐོ་བཞག་བྱ་ཐབས་སྣ་ཚོགས་ཤིག་གནང་གི་ཡོད་ཅིང་། ཕྱོགས་མཚུངས་ཕྲན་ནས་ལས་ངན་འདིའི་རིགས་གཙང་མ་ཞིག་འབྱུང་ཐབས་སུ་འབད་བརྩོན་བྱེད་དགོས་དོན་ནི། པད་མ་རྒྱལ་པོ་དང་སྟག་འཚེར་བ་སྒེར་གཉིས་ཀྱིས་མི་འགྲིག་པའི་ཆ་ནས་ཕྲན་ནས་པད་མ་རྒྱལ་པོར་སྡང་སེམས་བྱས་པ་ཞིག་རེད་ཅེས་ཕྱི་ནང་གང་སར་འཁྱོག་བཤད་འཆད་སྤེལ་གྱིས་བྱེད་ཀྱི་ཡོད་པ་རེད། ད་སྐབས་དེ་དུས་ཁོང་ཚོ་གང་ག་ད་ཡབ་གཞིས་ཚང་དང་བཀྲས་མཐོང་ཚང་དང་རྒྱ་རི་ཚང་དང་རྒྱ་རི་ད་ལྟ་བློ་གྲོས་རྒྱལ་མཚན་རེད། རྒྱ་རི་བུ་ཕྲུག་རེད། ཁོང་ཚོ་ཚང་མས་ཀྱིས་ད་པད་མ་རྒྱལ་པོ་ཕྱོགས་བྱས། ད་ཁོང་ཚོ་གི་ཉེ་འཁོར་གྱི་རྒྱུག་ཁྱི་དེ་ཚོ་ཚང་མས་ཕྱོགས་བྱས་ནས་པད་མ་རྒྱལ་པོ་ལ་ད་དུང་ནོར་འཁྲུལ་མེད་པའི་མེད་རབས། ཨ་ནི་ད་པད་མ་རྒྱལ་པོ་ད་ལས་ད་ལྟ་ཉི་ཧོང་དོན་གཅོད་ནས་ཕུད་པ་རེད་བ། ཡང་རང་འཇགས་བསྐོས་དགོས་རབས་ད་དེ་འདྲའི་མང་པོ་ད་དུང་རྒྱབ་སྐྱོར་བྱས་ནས་གསུངས་བསྡད་ཀྱི་ཡོད་ས་རེད་བ། ཨ་ནི་པད་མ་རྒྱལ་པོ་གིས་པེ་ཤག་ཟ་ཡོད་མ་རེད། ད་གཅིག་གི་དེ་འདྲའི་གི་སྒྲུབ་ཡག་གི་ཆེད་དུ། ད་འོ་དེ་ཚོ་ལ་ཡ་ད་ཁོང་གིས་འདི་གཙང་མ་ཅིག་བཟོས་ཐུབ་ན་བསམ། ཁོང་ཉི་ཧོང་དོན་གཅོད་ལ་བཏང་རེད་བ། དོན་གཅོད་ལ་བཏང་དུས་པད་མ་རྒྱལ་པོ་གིས་རྩིས་དེ་ཚོ་ཡག་པོ་སྤྲད་རོགས་མ་བྱེད། ད་དཀའ་ངལ་མང་པོ་ཞིག་བཟོས་བསྡད་རེད། རྗེས་ལ་ད་ཁོང་གིས་དོན་གཅོད་དགོངས་པ་ཞུས་པའི་སྐབས་ཀྱི་ད་ལྟ་འདི་སྙན་ཞུ་འདི་ཆགས་བསྡད་ཀྱི་ཡོད་རེད་བ། དེར་བརྟེན་ས་རེད་བ། བོད་གཞུང་འབག་ལ་གྱོན་ནས་མཐོ་རིམ་དབང་འཛིན་པ་དེ་ཚོས་བོད་རང་བཙན་གྱི་དམིགས་ཡུལ་དང་རེ་སེམས་བློས་བཏང་བ་དེར་ས་ཕྲན་ནས་ངོ་རྒོལ་མཐའ་གཅིག་ཏུ་ཞུ་གི་ཡོད། ཨ་ནི་རང་བཙན་དེ་ཚོ་དམིགས་ཡུལ་བློས་བཏང་བ་དེ་ཚོ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཟེར་བ། དེ་བཞིན་བོད་གཞུང་གི་གནད་ཡོད་ལས་བྱེད་པས་རྒྱ་མི་ཡི་ལག་ནས་གཞུང་འབག་ལ་གྱོན་ནས་རང་གི་དོན་དུ་ལྐོག་དངུལ་ལེན་བྱེད་དང་བྱེད་བཞིན་པ། ལྐོག་དངུལ་ལེན་དང་ལེན་བཞིན་པ་དེར་ཡང་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། དེའི་ནང་ནས་ཀྱང་ཆེས་བློ་ཕམ་དང་ངོ་རྒོལ་བྱེད་དགོས་དོན་གཙོ་བོ་ཞིག་ནི་བོད་གཞུང་གི་ངོས་ནས་ལས་ངན་འདིའི་རིགས་སུ་དྲང་ཚུགས་འཕེར་བའི་ཞིབ་དཔྱོད་མེད་པར། དྲང་ཚུགས་འཕེར་བའི་ཞིབ་འཇུག་མེད་པར་ཟོམ་འཇོག་གནང་བ་དང་། རྫུན་པའི་ཕྱག་ལས་རྫུན་མ་གི་ཕྱག་ལས་གནང་སྟངས་དེར་ཞུ་གི་ཡོད། དབང་འཛིན་པ་དེ་ཚོས་བོད་མི་ཚོར་བོད་རང་བཙན་གང་གཙང་མ་ཡིན་པ་དང་འཛམ་གླིང་གནས་སྟངས། བོད་རང་བཙན་གཙང་མ་ཡིན་པ་དང་འཛམ་གླིང་གནས་སྟངས་ཆ་ནས་གཅིག་ལ་གཅིག་བརྟེན་དགོས་གལ་སོགས་ཀྱི་བརྗོད་ཚིག་ཁ་གསལ་མེད་པ་དེ་འདྲ་བེད་སྤྱོད་དང་། བོད་རང་བཙན་གང་འཚམ་མ་ཡིན་པ་དང་ཟེར་གྱི་ཡོད་ས་རེད། བོད་རང་བཙན་གང་འཚམ་མ་ཡིན་པ་དང་། བོད་རང་བཙན་འཚམ་པོ་མེད་པ་སྐད་ཆ་བཤད་ཀྱི་ཡོད་ས་རེད་བ། བོད་རང་བཙན་གང་འཚམ་མ་ཡིན་པ་དང་འཛམ་གླིང་གནས་སྟངས་ཆ་ནས་གཅིག་ལ་གཅིག་བརྟེན་དགོས་སྐོར་སོགས་ཀྱི་བརྗོད་ཚིག་ཁ་གསལ་མེད་པ་དེ་འདྲ་བེད་སྤྱོད་བྱས་པ་དང་། རྒྱུ་མཚན་མང་དག་ཞིག་དྲངས་ཏེ་གང་ལྟར་བོད་རང་བཙན་དངོས་འབྲེལ་ཞིག་མ་ཡིན་པའི་ཕམ་ཁུར་གྲོས་མོལ་དང་ཕྱག་ལས་སྣ་ཚོགས་ཤིག་གནང་སྟེ་བོད་མི་མང་ལ་མགོ་སྐོར་གཏོང་གི་ཡོད་པ་རེད། མ་ཟད་ཁོང་ཚོས་རང་བཙན་བློས་བཏང་ནས་རྒྱ་དམར་མཉམ་དུ་འདུམ་འགྲིག་བྱེད་རྒྱུའི་ལས་ངན་ངོ་རྒོལ། ལས་ངན་ངོ་རྒོལ་བྱེད་མཁན་བོད་མི་ཚོར་བོད་ཀྱི་རྩ་དོན་ལ་མཐུན་སྒྲིལ་མི་བྱེད་མཁན་རེད་ཅེས་ཟུར་འདོན་རྫུན་གཏམ་ཡང་ཤོད་ཀྱི་ཡོད་པ་རེད། སྤྱི་བཏང་བོད་མི་མང་ཆེ་བའི་བསམ་པར་བོད་རྒྱལ་ཁབ་དང་རྒྱ་ནག་རྒྱལ་ཁབ་གཉིས་བར་ཞི་མཐུན་དང་མཉམ་འབྲེལ་ཐོག་ནས་ལས་རིགས་སྤེལ་རྒྱུའི་བསམ་འདུན་ལོས་ཀྱང་ཡོད་པ་མ་ཟད། རྒྱ་ནག་གི་དགོས་མཁོར་བོད་ནས་མཁོ་འདོན་བྱེད་རྒྱུ་སོགས་ལ་དཀའ་ངལ་མ་མཆིས་ཤིང་། དེ་བཞིན་འཛམ་གླིང་འདིའི་ཐོག་གཅིག་ལ་གཅིག་བརྟེན་བྱས་ནས་སྡོད་དགོས་པ་དེ་གལ་ཆེ་ཡིན་པ་རང་གཞན་ཚང་མས་ཤེས་པ་ཞིག་རེད། འོན་ཀྱང་གཅིག་ལ་གཅིག་བརྟེན་ཞེས་པ་དེ་རང་ཅག་བོད་མི་ཡི་ངོ་བོ་བློས་བཏང་སྟེ་རྒྱ་མི་ཡི་ངོ་བོར་བསྒྱུར་རྒྱུ་དེར་གོ་དགོས་ཀྱི་ཡོད་དམ། འཛམ་གླིང་ནང་རྒྱལ་ཁབ་གང་ཞིག་ལ་གཅིག་ལ་གཅིག་བརྟེན་མི་དགོས་པར་རང་དབང་རང་བཙན་གཙང་མ་ཡོད་པའི་རྒྱལ་ཁབ་དེ་འདྲ་ཞིག་ཁག་པོ་ཡིན་པ་དངོས་འབྲེལ་ཡིན་ན་ཡང་། རང་བཙན་རྒྱལ་ཁབ་ཅིག་ཡིན་པའི་ངོ་བོ་དེར་བློ་དོགས་ཉིད་ནས་མེད་ཅིང་། དེ་ཡང་དངོས་ཡོད་གནས་ཚུལ་ཆ་ནས་འཛམ་གླིང་རྒྱལ་སྤྱི་ཡི་སྒྲིག་འཛུགས་ནང་རྒྱལ་ཁབ་གང་ཞིག་ལ་རྐུབ་སྟེགས་ཡོད་པ་དང་མེད་པ་ཡོད་ཅིང་། དེ་བཞིན་རྒྱལ་ཁབ་ཀྱི་རྒྱལ་དར་སྤྱི་ཡི་ལས་ཁུངས་ཨ་མར་སྒྲེང་འཛུགས་ཡོད་པ་དང་མེད་པ་ཡང་ཡོད་ཅིང་། འོན་ཀྱང་རྒྱལ་སྤྱིའི་ནང་རྒྱལ་ཁབ་གང་ཞིག་གི་རྐུབ་སྟེགས་ཕྱེད་ཀ་ཟེར་བ་དང་རྒྱལ་དར་ཕྱེད་ཀ་སྒྲེང་འཛུགས་ཟེར་བ་འདུག་སྲོལ་རྩ་བ་ཉིད་ནས་མེད་ཅིང་། ད་རྒྱ་མི་མཉམ་དུ་བསྡད་ན་རྒྱལ་ཁབ། ད་ལྟ་ང་ཚོ་བོད་རྒྱལ་དར་ཕྱེད་ཀ་བཙུགས་ནས་བསྡད་ཀྱི་ཡོད་མ་རེད་བ། ཨ་ནི་ད་ལྟ་ཁོ་རང་ཚོ་གི་བཤད་བསྡད། ཨ་ནི་ད་ཅིག་གི་ གཅིག་ལ་གཅིག་བརྟེན་ཟེར་ཡ་དང་ད་དེ་ཚོ་གང་ག་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། གཅིག་ལ་གཅིག་བརྟེན་མ་དགོས་པའི་སྤྱིར་བཏང་འཛམ་བུ་གླིང་ནང་རྒྱལ་ཁབ་སུ་གཅིག་ཡོད་མ་རེད། ཡིན་པ་ཡིན་ན་ང་ཚོའི་གི་ཨ་ནི་གཅིག་ལ་གཅིག་བརྟེན་ཟེར་ཡ་དེ་ད་ཨ་ནི་ག་རེ་ཟེར་དགོས་རེད། བོད་མི་གི་ཨ་ནི་སོ་སོ་གི་ཁེ་ཕན་གང་ག་བློས་བཏང་ཨ་ནི་རྒྱ་མི་གི་འོག་ལ་ཡ་རྒྱ་མི་གི་ངོ་བོ་འདྲ་བོ་བྱས་ནས་ཨ་ནི་བསྡད་དེ་ལ་གོ་དགོས་ཀྱི་ཡོད་རེད་པས་ཟེར་བརྗོད་རེད་བ། ད་ང་ཚོའི་གི་ཁེ་ཕན་གང་ག་བློས་བཏང་རྒྱ་མི་དཔོན་པོ་བྱས་ང་ཚོ་གཡོག་པོ་བྱས་ནས་བསྡད་དགོས་རེད་པས་ཟེར་གྱི་ཡོད་རེད་པས། དེ་འདྲའི་ལ་ཡ་གཅིག་ལ་གཅིག་བརྟེན་ཟེར་གྱི་ཡོད་རེད་པས་ཟེར་ཡ་ད་ཁོང་གིས་འདུག་སེ་སྐྱོན་བརྗོད་གནང་གི་འདུག་བ། ཡིན་ནའང་རང་གཞུང་གི་དབུ་ཁྲིད་ཚོས་རང་བཙན་གམ་ཚང་རང་བཙན་གམ་ཚང་མ་ཡིན་པ་ཞིག་གི་སྐོར་རྒྱ་ནག་གཞུང་མཉམ་དུ་གྲོས་མཐུན་འབྱུང་ཐབས་ཆེད་ཞི་མོལ་གནང་སྐད་ཙམ་བརྗོད་པ་ལས། དོན་དངོས་དུ་རང་བཙན་རྒྱལ་ཁབ་གང་ཞིག་ལ་མེད་དུ་མི་རུང་བའི་གཞི་རྩའི་ཆ་རྐྱེན་རྣམས་མ་འོངས་བོད་ཀྱི་ཆེད་དུ་རང་གི་གཞུང་ནས་དགོས་འདུན་གསལ་པོ་གནང་གི་མེད་པས། དངོས་ཡོད་གནས་ཚུལ་འདིའི་སྐོར་གསང་རྒྱ་དམ་པོ་གནང་གི་ཡོད་པ་རེད། ད་དགོས་དོན་གཙོ་བོ་དེ་ཁྱོན་ནས་བོད་གཞུང་གིས་འདི་གཉེར་གྱི་ཡོད་མ་རེད། ཨ་ནི་སྐད་ཆ་འདི་ཚོ་མར་དངོས་ཡོད་གནས་ཚུལ་ཕྱི་ལོགས་ལ་མ་འགྲོ་ཡག་གི་ཨ་ནི་ག་རེ་བྱེད་དགོས་རེད། གསང་བ་དམ་དྲག་ཞེ་པོ་བྱེད་དགོས་རེད། ང་ཚོའི་གཞུང་གིས། ཕྲན་ནས་རང་གཞུང་གི་མ་འོངས་བོད་ཀྱི་རྩ་དོན་སྒྲུབ་ཕྱོགས་སྐོར་གྱི་སྲིད་བྱུས་འཛིན་ཕྱོགས་དང་དགོངས་པ་བཞེས་ཕྱོགས་སྐོར་སྤྲོས་བཤད་ཞུས་པ་འདི་ནི། རང་རིགས་བོད་མི་ཡོངས་སུ་རྫོགས་པའི་ཞབས་འདྲེན་ཡིད་སྐྱོ་བའི་གནས་ཚུལ་དངོས་འབྲེལ་ཞིག་ཡིན་པར་ངོས་འཛིན་ཞུ་གི་ཡོད། ལྷག་དོན་དུ་གཞིས་བྱེས་གཉིས་ཀྱི་བོད་མི་ཚོ་བསམ་རྒྱུ་རང་བཙན་ལས་མེད་པ་བཞིན། རང་བཙན་ཁོ་ནའི་འབད་བརྩོན་ཐོག་རང་སྲོག་བློས་བཏང་མཁན་ཚོར་དེ་བས་ཀྱང་ཀོ་ཐག་གློད་པའི་ཞབས་འདྲེན་ཐབས་སྡུག་ཞིག་མི་ཆགས་སམ། ཕྲན་གྱི་མི་ཚེ་གང་པོར་རིང་ལ་བོད་དང་བོད་མི་ཞེས་པ་འདི་རྒྱུན་སྐྱོང་ཐུབ་ཐབས་སུ་རང་བཙན་གཙང་མ་ཞིག་མེད་ཐབས་མེད་པའི་བསམ་བློར་དུས་ནམ་ཡང་འགྱུར་བ་མེད་ཅིང་། དེ་ཡང་ཐོག་མར་ཕྲན་འདི་ག་ཉི་འོང་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་ཀྱི་འགན་འཁུར་ལེན་སྐབས་སུའང་བོད་རང་བཙན་གྱི་ལས་འགུལ་ཐོག་ལ་ཤུགས་སྣོན་བརྒྱབ་ཐུབ་པའི་རེ་སེམས་ཤིག་བཅངས་ནས་འགན་འཁུར་དང་ལེན་ཞུས་པ་ཡིན། དང་པོ་ཉི་འོང་གི་དོན་གཅོད་ལ་བསྐོས་པའི་སྐབས་ལ་འགན་འཁུར་དང་ལེན་བྱེད་དགོས་པའི་རྒྱུ་མཚན་དེ་འདྲ་ཡིན་གསུངས་འདུག་ད་ཆ་གསལ་པོ་ཞིག་ལ་བོད་གཞུང་གི་གནད་ཡོད་ནང་གི་ནང་སའི་དབང་འཛིན་པ་ཚོ་དང་ཁྱབ་ཁོངས་སྡེ་ཚན་ཁག་ཏུ་གསོ་སྐྱོང་བྱེད་པའི་རྒྱུག་ཁྱི་དབང་འཛིན་པ་ཚོས་གཞུང་སྲིད་འཛིན་ཕྱོགས་དང་སྟངས་འཛིན་འོག་ཏུ་རེ་སེམས་བྲལ་བར་གྱུར་ཞིང་། ད་རེ་བ་རྦད་ཁོ་རང་བརླག་སོང་། དབང་འཛིན་པ་དེ་ཚོར་གཞི་རྩ་བོད་རང་བཙན་སྐོར་ལ་བོད་མི་མང་ཚོས་དཀའ་སྡུག་ཇི་ལྟར་མྱོང་བཞིན་པའི་བྱུང་རིམ་སོགས་ལ་ཉམས་མྱོང་གང་ཡང་མེད་པར། ད་དུང་རང་ཤེད་ཁོ་ནའི་དབང་གིས་བོད་མི་སྤྱི་པའི་རྩ་དོན་དང་བསམ་འདུན་ལ་རྩིས་མེད་ཟུར་ཟ་གནང་བ་མ་ཟད། བོད་སྤྱི་པའི་གཞུང་སྲིད་ཀྱི་དབང་ཆ་དངོས་གཞི་དེ་ཁོང་ཚོའི་ལག་ཏུ་གང་བྱས་ལྟར་ཡོད་པ་ནི་ཧ་ཅང་གི་བློ་ཕམ་ཡིན་ཞིང་། དེར་བརྟེན་ད་ཆ་ཕྲན་ནས་བོད་གཞུང་གི་ཞབས་ཕྱི་རྣམ་དག་ཞིག་སྒྲུབ་ཐུབ་པ་མི་འདུག་ན། ཕྲན་འདི་ག་ཤར་ཨེ་ཤ་ཡའི་སྐུ་ཚབ་དོན་གཅོད་ཀྱི་འགན་འཁུར་ནས་1992་ལོའི་སྤྱི་ཟླ་4་པའི་ཚེས་30་འགྱངས་མེད་འཕྲལ་ལ་དགོངས་འཁྲོལ་ཡོང་བ་ཞུ་གི་ཡོད། འོན་ཀྱང་ཕྲན་ནས་བོད་རང་བཙན་གྱི་འཐབ་རྩོད་བྱེད་རྒྱུའི་བསམ་བློར་འགྱུར་བ་ནམ་ཡང་མེད། གཞིས་ལུས་བོད་མི་ཚོས་བོད་རང་བཙན་སྐོར་འཐབ་རྩོད་བྱེད་བཞིན་པར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་100%་ཞུ་གི་ཡོད། དེ་དང་ཕྱོགས་མཚུངས་བོད་མི་ཡི་རང་དབང་གི་འཐབ་རྩོད་ཁ་གི་རྩེ་ལ་བསྣམས་ནས་དོན་དུ་བོད་གཞུང་མང་གཉིས་རྒྱ་ནག་མངའ་འོག་ཏུ་ཁྲིད་རྒྱུའི་གྲོས་འགྲིག་པ་དེ་ཚོ་མཉམ་དུ་ནམ་ཡང་འགྲིག་ཐབས་མེད་པ་ཞུ་གི་ཡོད། སྟག་འཚེར་རིན་པོ་ཆེ་ནས་1992་ལོའི་སྤྱི་ཟླ་2་པའི་ཚེས་པ་6་ལ་འདུག་སེ་བྱས་བྱས་བཏང་གནང་བཞག་བོད་གཞུང་ལ་ཡ། སྒྲ་འཇུག་དེ་གི་ད་ལྟ་ཡིག་ཆ་དེ་ཨ་ནི་ངས་དེ་པར་དེ་བཏང་བཞག་ཡོད་བ། འོ་དེ་ད་ལྟ་འཇུ་ཆེན་ཐུབ་བསྟན་གྱི་མི་ཚེ་ལོ་རྒྱུས་ནང་ལོགས་ལ་ཡ་དེ་བཀོད་བཞག་སྟག་འཚེར་རིན་པོ་ཆེ་ད་ལྟ་ང་ཚོ་གོང་ས་མཆོག་གི་སྤུན་མཆེད་རྒན་ཤོས་ཅིག་ཡོད་རེད་བ། སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་གིས་ཨ་ནི་སྐབས་དེ་དུས་ཨ་ནི་ཁོ་རང་ཉི་འོང་དོན་གཅོད་ནས་དགོངས་པ་ཞུ་ཡས་ཀྱི་དེ་ནི་དགོངས་ཞུ་རེད་འདུག Resignation letter། ང་ཚོ་དབྱིན་ཇི་གི་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་འོ་ད་འདི་ཨ་ནི་འོ་འདུག་སེ་གཞུང་ལ་ཡར་བཏང་རྒྱུ་ཞིག་རེད་ཤག་འདི་ངས་མ་འོ་སྒྲ་འཇུག་བྱས་ཡིན་པ། ཏོག་ཙམ་ཡང་འགའ་ཤས་ཡི་གེ་ཀློག་མ་ཐུབ་ན་ཨ་ནི་སྒྲ་འཇུག་འདི་མར་ཉན་ན་འགྲིག་གི་རེད་བ། འོ་འདི་བོད་རང་བཙན་མགོ་མཇུག་ལ་ཡ་བོད་རང་བཙན་སླར་གསོའི་སྐྱོ་གནས་ཟེར་ལ་བྲིས་ཤག་ཨ་ནི་དེ་ཡིན་མདོག་ཁ་པོ་འདུག་རྣམ་པ་ཚོས་གཅིག་ཀློག་བྱས་རེད་བ། ཨ་ནི་དེའི་ཐོག་ལ་ཡ་ད་རྣམ་པ་ཚོས་ཨ་ནི་དགོངས་གཞི་ག་རེ་ཡོད་ཟེར་བ། སྐབས་དེ་དུས་གནས་སྟངས་ད་དེ་འདྲ་དེ་འདྲ་བྱུང་འདུག་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གི་ད་ད་ལྟ་སྐད་ཆ་ ཚང་མས་ཤེས་བསྡད་ཡ་ཅིག་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་དེ་ཁྱིམ་ཚང་གསུམ་གྱིས་ཟིན་བསྡད་པ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡི་ཁྱིམ་ཚང་གསུམ་གྱིས་ཟིན་བསྡད་ཡོད་པ་དེ་ཚོ་གང་ག་གསལ་བཤད་ག་རེ་ཟེར་བ་རེད། དེ་ཚོ་བཀའ་མོལ་དེ་ཚོ་གསུང་མཁན་ཨ་ནི་སྟག་འཚེར་རིན་པོ་ཆེ་རེད་འདུག་བ། སྐབས་དེ་དུས། འོ་དེ་ངས་དེ་ད་ལྟ་འཇུ་ཆེན་གྱི་ལོ་རྒྱུས་དེ་ཁ་སང་སྔོན་མ་ངས་ཆ་ཚང་ཅིག་ཀློག་ཚར་ཡིན། ཡང་སྟག་འཚེར་རིན་པོ་ཆེ་དེ་འདྲས་ཅིག་ཡོད་དྲན་སོང་། ད་རིང་ཡང་བསྐྱར་ཞིབ་བལྟས་བྱས་པ་ཡིན། དེ་དེབ་དེ་རྙེད་སོང་། ཁོ་དེབ་མང་པོ་ཡོད་རེད། ད་འདི་ནང་ནས་ཁོ་འཚོལ་དགོས་དུས་ཏོག་ཙམ་དཀའ་ལས་འདུག་ཨ་ནི་ཁ་སང་ནས་དེ་དོ་སྣང་བྱས་ཏེ་ད་རིང་དེ་ཏག་ཏག་ཁོ་རང་རྙེད་སོང་། འོ་སྐབས་དེ་དུས་ཨ་འདུག་འདུག་ཟེར་དགའ་པོ་གནང་འདུག་འོ་དེ་འདྲ་རེད་ཤག་ཨ་ནི་རྣམ་པ་ཚོས་ཀྱི་དཔྱད་གཞིའི་ཚུལ་དུ་ཕུལ་བ་ཡིན། འོ་ཐུགས་སྤྲོ་པོ་ཡོད་པའི་སྨོན་འདུན་ཞུ་གི་ཡིན་འདུག་ལགས་སོ། ཨ་ནི་བགྲོ་གླེང་གནང་རོགས་གནང་། ཐེངས་འདིའི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི་www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།